ལོ་ཞོགས་པ་བདེ་ལེགས། ཨ་ནི་སྐུ་ཁམས་བཟང་། ལྷག་དཀར་བཟང་། དེ་རིང་གཟའ་ལྷག་པ་ར། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ར། ཨ་ནི་ང་ད་ཆུ་ཚོད་ཡན་དེ་6་པ་ལངས་ཡིན་པ། ཁ་ཅིག་ལ་ན་ཡོན་ཆབ་ཕུལ། ཨ་ནི་དེ་སྨོན་ལམ་འགྲོ་རྒྱབ། ད་དེ་འདི་ཕྱག་འགྲོ་ཚེ་ཅིག་ལྷག་ས། ད་དེ་འདྲ་བུ་མོ་ངའི་བུ་མོ་པན་ཀེག་དགའ་བོ་ཡོད་ར། པན་ཀེག་ཅིག་བཟོ་དགོས་བསམ་སི་ར། ད་མོ་པན་ཀེག་ཅིག་དེ་འདྲ་ད་དེ་རིང་མོ་འགྲོ་ཉེན་རེད་ར། མོ་དེ་ལ་འགྲོ་ཡ་རེད། གོ་བ་བུ་འགྲོ་ཉེན་རེད། གསར་བ་རེད་བུ། འོ་དེ་ཕྱིན་ནས་ནི། མོ་རང་དགའ་ཤོས་ཅིག་བཟོ་དགོས་བསམ་སི་ར་ནི། ད་ག་ལ་འོ་རེད། ཕ་མ་ལས་དེ་ཅིག་སྤྱི་བཏང་སྤུ་གུ་སོ་སོ་སྤུ་གུ་ཐག་རིང་པོ་བཏང་ན་ཡོད་ཚོ་བ་དེ་སྐྱོ་པོ་ད་ཡོད་ད་ཡིན་ཡ། ད་སྤུ་གུ་ཡག་པོ་ད་ཡག་པོ་ཆེ་ཤོས་གཏོང་དགོས་ར་ཡ། ཕ་མ་ལས་སོ་སོ་དཀའ་ངལ་མི་འདྲ་མི་འདྲ་ཡོད་རེད། ཕ་མ་ཁ་ཤས་དཀའ་ངལ་ཡོད་ཀྱི་རེད་ར། ཡིན་ཡ་ད་ཕ་མ་སོ་སོ་སྤུ་གུ་ལ་བརྩེ་སེམས། བརྩེ་སེམས་དེ་ཚང་མ་གཅིག་པ་རེད་ད་ཡ། ཕ་མ་སོ་སོ་སྤུ་གུ་ལ་བརྩེ་བ་མེད་པ་སུ་གཅིག་ཡོད་མ་རེད་ར། ཡིན་ནའི་ད་དཀའ་ངལ་ཚང་མ་ལོགས་ཀ་རེད། མི་སོ་སོ་དཀའ་ངལ་ལོགས་ཀ་ཡོད་རེད། ང་ཡིན་ན་ད་སོ་སོ་དཀའ་ངལ་ལོགས་ཀ་ཡོད་རེད། ཚང་མ་དཀའ་ངལ་ལོགས་ཀ་ལོགས་ཀ་རེད་ར། ད་ག་ལ་འོ་རེད། ཁ་ཤས་ཀྱིས་ང་ལབ་ཡི་འདུག་ཨ་ཡ། མོ་རང་གཞས་འཁྲབ་པའི་ཆེད་དུ་ནི་སྤུ་གུ་གོ་བ་བུ་དང་ང་ལབ་མཁན་བྱུང་སོང་ར། ཡིན་ནའི་ང་གཞས་འཁྲབ་པའི་དགའ་བོ་ཡོད། གཞས་འཁྲབ་ཤེས་ན་རེད་མ་ཤེས་ན་རེད། ང་གཞས་འཁྲབ་པ་འགྲོ་གི་ཡོད། སྤུ་གུ་ཡོད་ན་ཡང་འཁྲབ་པ་འགྲོ་གི་ཡོད། སྤུ་གུ་མེད་ན་ཡང་འཁྲབ་པ་འགྲོ་གི་ཡོད་ར། ང་ག་ལ་འོ་རེད། སྔོན་མ་ན་ང་མེག་ལོར་ལ་འགྲོ་གི་ཡོད་ད་གཟའ་ལྷག་པ་རྟག་པ་ཡོད། ནི་སྤུ་གུ་བཏང་གི་མི་འདུག་ཁ་ཅིག་ན་ང་བུ་མོ་དེ་མི་དཀྱིལ་ལ་གཞས་འཁྲབ་ཀྱི་མི་འདུག་འོན་ཏེ་ནི་གཟའ་ལྷག་པ་མ་གངས་སྐྱིད་ལ་འགྲོ་གི་ཡོད་ད། གངས་སྐྱིད་ལ་ཡོད། ད་དེ་ཚོ་གངས་སྐྱིད་ལ་འགྲོ་ཡོད། ཁ་ཅིག་སྤུ་གུ་རྩེད་མོ་རྩེ་ད་གངས་སྐྱིད་དཔེ་མཛོད་ཁང་དེ་ཚོ་ཡག་པོ་སྐོར་ར་རྒྱག་ད་ཡག་པོ་ད། གངས་སྐྱིད་ལ་གཞས་འཁྲབ་པ་ཡག་པོ་ར་ཡོད་དུ་ར་འཁྲབ་པ་འགྲོ་ཡོད་ད། ཡིན་ན་ང་ཨེ་འདྲ་ལབ་ཡ་ར། ང་ག་ལ་འོ་གཞས་འཁྲབ་པའི་དེ་སྤུ་གུ་ཕ་སྐྱེས་སྤུ་གུ་ཕ་སྐྱེས་དེ་ང་གཞས་འཁྲབ་པ་འགྲོ་ཡ་ཆེད་དུ་མ་རེད་ད་ལོ། གཞས་དམ་འདི་ན་ང་འཁྲབ་འགྲོ་གི་ཡོད་ར། ཨ་ནི་སྤྱི་བཏང་TCV་ལས་དེ་བཀའ་དྲིན་ཆེན་པོ་ཡིན་ར། དངོས་གནས་ཁོ་ར་བཀའ་དྲིན་ཆེན་པོ་ཡིན། ང་རང་སོ་སོ་བོད་ནས་སླེབས་ནས་བྱས་ནས་ཡོད། བོད་ནས་ང་ཚོ་ད་ང་ཆུང་ཆུང་ནས་སླེབས་ར། བོད་ནས་སླེབས་ནས་བྱས་ནས་ད་དེ་འདྲ་པ་ད་ག་ལ་འོ་རེད། ལོ་འཛིན་གྲྭ་ག་ཚོད་པ་ད་དེ་པ་ད་ད་སོས་ར། དེ་ནས་ཡ་སོས་ར། སོས་རེད། ཆུང་ཆུང་ནས་སོས་རེད། TCV་གི་ཀྲིག་མོ་ས་ནས་སླེབས་རེད། ད་TCV་ཚང་མ་ཉི་མ་ད་ཚང་མ་ད་ཚང་མ་འདི་ར། TCV་གི་ར་ཡ། བཀའ་དྲིན་ཆེན་པོ་ཡིན་ར། TCV་ཧ་གོ་ར། TCV་བཀའ་དྲིན་ག་ཚོད་ཆེན་པོ་ཡིན་མེད་ར། བཀའ་དྲིན་ཆེན་པོ་ཡིན། དེ་འདྲ་ཡིན་ན་ང་རང་བུ་མོ་ཚུད་རེད། ད་ཕིས་སྤྲད་འོ་རེད། ཞུ་ཞིག་སྤྲད་འོ་མེད་ར། ད་སྤྲད་འོ་མེད་པ་ད་གཅིག་པ་རེད་ར། དངོས་གནས་ཁོ་ར་བཀའ་དྲིན་ཆེན་པོ་ཡིན་ར། ཨ་ཡ་བཀའ་དྲིན་ད་ག་ལ་འོ་རེད། TCV་ལས་དེ་དངོས་གནས་བཀའ་དྲིན་ཆེན་པོ་ཡིན། རྒན་ལགས་ད་ཚང་མ་བཀའ་དྲིན་ཆེན་པོ་ཡིན། དྲང་པོ་ཤོད་ར། ཨ་ནི་ངའི་བུ་མོ་ད་TCV་གི་རྒན་ལགས་ད་ད་ག་ལ་འོ་རེད། TCV་ནང་ལ་ད་རོགས་པ་བྱེད་མཁན་ད་ག་རེ་ཡིན་ན་ཚང་མ་ལོ་ཐུགས་རྗེ་གནང་ལབ་ཡིན་ར། TCV་བཀའ་དྲིན་ཆེན་པོ་ཡིན་ར། TCV་ཡ་ཧ་གོ་གི་རེད་ད། TCV་བཀའ་དྲིན་ཆེན་པོ། ད་ང་ཚོ་ད་བོད་ནས་སླེབས་རྒྱུ་ར། ཆུང་ཆུང་ནས་ཁོ་ར་ཁ་ཐུག་ཁོ་ར་TCV་ལ་འགྲོ། ཨ་ནི་TCV་ནས་ཡར་གསོས་རྒྱུ་ར་ཡ། ཨ་ནི་བཀའ་དྲིན་ཆེན་པོ་ཡིན་ལབ་ཡིན་ར། ཨ་ནི་ད་ང་རང་བུ་མོ་ཡི་ཚུལ་ར། ཨ་ནི་ཁོ་ར་བཀའ་དྲིན་ཆེན་པོ་ཡིན་ར། ཨ་ནི་ད་ག་ལ་འོ་རེད། ངའི་བུ་མོ་ག་ལ་འོ་ད་དཔེ་སྟོན་སློབ་གྲྭ་ནས་ཕར་བཏང་དགོས་ར། ཨ་ནི་ད་ག་ལ་འོ་རེད། ཉི་མ་དཔེ་སྟོན་སློབ་གྲྭ་ད་སྔོན་འགྲོ་གསུམ་པ་བར་ད་འཛིན་གྲྭ་དང་པོ་ཕར་འགྲོ་མོ་ལོ་ད་དྲུག་དང་ཕྱེད་ཀ་ཙམ་འགྲོ་རེད། ཆུང་ངས་ལྟ་ན་ཆུང་ཆུང་རེད། དྲང་པོ་ཤོད་ཆུང་ཆུང་དཔེ་ཆུང་ཆུང་རེད། སེམས་པ་སྐྱོ་བོ་འདུག་ང་ཧབ་ཏ་ཅིས་དེ་སེམས་པ་ག་ལ་འོ་སྐྱོ་བོ་མི་སྐྱོ་འགྲོ་ཆགས་ཟེར་ར། དེ་ནས་ག་ལ་འོ་རེད། ཕ་མ་ལ་ཡ་དེ་སོ་སོ་དཀའ་ངལ་ལོགས་ཀ་ལོགས་ཀ་ཡོད་རེད། ག་ལ་འོ་རེད་ད། ཕ་མ་ཁ་ཤས་ང་ལ་ཧི་ཏུ་ར་ཁ་ཤས་བཏང་གི་ཡོད། ཁྱེད་རང་བུ་འདི་ཆུང་ཆུང་རེད། ཨ་ནི་ག་ལ་འོ་རེད་འདི་ག་ལ་འོ་རེད་ད། ཨ་ནི་རོ་ལ་ཟེར་ར། ཨ་ནི་མི་སོ་སོ་དཀའ་ངལ་ལོགས་ཀ་ལོགས་ཀ་ཡོད་རེད། ང་འདི་ལྟ་ན་ཁྱོད་ཚོ་ཁ་ཤས་ཀྱིས་སྐྱིད་པོ་ཞིག་མཐོང་གི་ཡོད་ཀྱི་ར། ཡིན་ཡང་། དཀའ་ངལ་ཡོད་རེད། སེམས་པ་ནང་སུན་བྱེད་དཀའ་ངལ་མེད་ཡོད་མ་རེད། ང་གཅིག་པོ་མ་རེད་ད། ང་འདྲ་བ་མི་དཔེ་མང་པོ་ཡོད་རེད། དཀའ་ངལ་མང་པོ་ཡོད་རེད། ཡིན་ནའི་ཤེས་ཐུབ་ཀྱི་ཡོད་མ་རེད་ར་སུ་བྱེད་ལ། འོ་འདྲ་འགྲོ་རེད། ང་ཡིན་ན་ད་བོད་ནས་སླེབས་རྒྱུ་རེད། ཕ་མ་སྤུན་མཆེད་ཚང་མ་བོད་ནས་ཤར་རེད། ང་འདྲ་བ་མང་པོ་ཡོད་རེད། ཡིན་ན་རྒྱ་གར་ལུང་པ་ལ་སྤུན་ཀྱག་སུ་བྱེད་ཡོད་མ་རེད་ད། ང་རང་འགྲོ་རེད། ཡིན་ན་ད་ང་རང་ཚོ་བོད་པ་གི་ད་སོ་སོ་གི་རོགས་པ་འགྲོ་ད་སོ་སོ་ལས་རོགས་འགྲོ་དེ་ཚོ་གི་རོགས་པ་ཡག་པོ་བྱེད་ད་ཡ། འོ་འདྲ་བྱས་སོ་སོ་ལས་ཀ་དེ་བརྟན་པོ་འགྲོ་བྱས། ཨ་འདྲ་བྱས་ནས་ད་ཡག་པོ་ཆགས་བསྡད་ཡོད་རེད། སོ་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 རྐང་པ་ལངས་བསྡད་ཡོད་ར། ད་ང་རང་བུ་མོ་དེ་འདྲ་འགྲོ་བྱེད་མ་མི་གི་དཀའ་ངལ་འོག་ལ་མྱངས་མ་དགོས། སོ་སོ་ཧུར་ཐག་ཅིག་རྐང་པ་ལངས་ཐུབ་ངེས། དེ་ཡག་པོ་འགྲོ་ཆགས་ན་བསམ་ནས་ངས་ད་འགྲོ་བསམ་བློ་འཁོར་ནས་ཕར་བཏང་རེད། ཡིན་ད། ཕ་མ་ལས་དེ་སོ་སོ་བུ་དཀའ་ངལ་དེ་གྲུབ་མ་ར་སུ་ཡིན་ན་ཡ། ད་མི་ཚེ་གང་ཚ་ནི་ཕ་མ་མཉམ་དུ་བསྡད་ཐུབ་མ་རེད། མ་ཆ་ཧ་མ་ན་ ཉི་མ་གཅིག་ད་ལོགས་ཀ་ཆགས་འགྲོ་གི་ར་ཡ། ཕྲུ་གུ་ཁོ་རང་ཁོ་རང་ཆེན་པོ་ཆགས་འགྲོ། ཁོ་རང་ཁོ་རང་སློབ་གྲྭ་འགྲོ་གི་རེད། ཁོ་རང་ཁོ་རང་ཡང་རང་མགོ་ཆགས་འགྲོ། ཕ་མ་ཕྲུ་གུ་མཉམ་བྱ་བསྡད་ཐུབ་མ། དྲང་མོ་སུ་བྱེད་ཡོད། ཕ་མ་དེ་འདྲ་ལབ་མཁན་འདུག་ཨ་ཡ། ང་ཕྲུ་གུ་གློད་ཐུབ་ས་མ་རེད། ཁྱོད་རང་ཕྲུ་གུ་གློད་འདུག་ཨ། འདི་ད་ག་ལ་མང་པོ་འགྲོ་ཞིག་ལ་ཟེར་ཡ། ད་ང་ད་བསམ་བཏང་གི་བསམ་བཏང་བཏང་ག་ལ་བར་ད་བཏང་གི་མེད་ལབ་ན་འགྲོ་ར། བཏང་གི་ཡས་མེད་ར། ཡིན་ཡང་ད་ང་རང་མི་སོ་སོ་གི་སློབ་སྦྱོང་ཡོད་མཁན་ད་ཏིས་མི་ཏིས་རྒན་ལགས་འདྲ་བོ་མཐོ་པོ་འདྲ་བོ་ད་རྒན་ལགས་ཏིས་ད་ང་རང་གི་ལས་ཁུངས་ནང་ལ་ད་ཡོད་ར། འདི་གི་ཁ་ལ་ཉན་གྱི་ཡོད་ཡ། ཨ་ནི་ཕྲུ་གུ་བཏང་ན་ཡག་པོ་ཡོད་རེད། ཨ་ནི་ཁྱོད་རང་ཕྲུ་གུ་འགྲམ་ལ་བཞག་ན་འཕྲོ་བརླག་འགྲོ་གི་རེད། ཕྲུ་གུ་ལ་ཁྱོད་རང་སྐྱག་ལང་བཏང་འདུག་ཨ་ས། ཕྲུ་གུ་བྱམས་དྲགས་རེད། ཕྲུ་གུ་མང་བ་ཕྲུ་གུ་ལ་དཀའ་ངལ་སྤྲད་ཀྱི་རེད་ད་ལ། ཨ་ནི་བདེན་པ་རེད་བསམ་སོང་ར་ཡ། མི་རྒན་པ་གིས་ཤི་གི་བདེན་པ་རེད་བསམ་སོང་། ད་འོ་དེ་བྱས་ནས་མོ་བཏང་བཞག་ཡིན་པ། ད་མོ་TCV་ལ་ཚུད་རེད། ང་བཀའ་དྲིན་ཆེན་པོ་ཡིན། ཡིན་ནའང་སེམས་པ་ད་སྐྱོ་གི་འདུག་སེམས་པ་ད་ཀྲོང་ལང་ལང་། ཧབ་ཏ་གཅིག་གཉིད་ཁུག་ཡ་ཁག་པོ་འདྲ་ཆགས་ཟེར། ཆུ་ཚོད་དང་ཆུ་ཚོད་2་པ་འདྲ་ད་ཡང་བར་གཉིད་ཚད་འདྲ་ད་མོ་གདོང་པ་ལྟ་ཡ་འདྲ་ད་ཆུ་ཚོད་ནས་ད་བསམ་བློ་ཡག་པོ་བཏང་ར་ཡ། མོ་འདྲ་མང་པོ་ཡོད་ར་ད། ཐག་རིང་པོ་ནས་ཕ་མ་མེད་མཁན་འདྲ་ཡོད་རེད་ད། འདྲ་ཡོད་ག་ར་མང་པོ་ཡོད་ར། འདི་ཚོ་ག་རེ་བྱས་ན་བསམ་ཡས་བྱས་ང་རང་བསམ་བློ་ཡ། ཁོ་ཚོ་ང་རང་ཚོ་ཕྲུ་གུ་ལ་འདི་བསམ་ད་ཕ་མ་འགྲམ་ལ་ཡོད་རེད། ཁ་ཤས་ཐག་རིང་པོ་འདྲ་ཡོད་རེད། ང་ཚོ་འགྲོ་ན་ད་གཟའ་ཉི་མ་འདྲ་བོ་ད་ཐུག་ཡ་ཡོད་རེད། སྤེན་པ་གཉིས་པ་འདྲ་བོ་ལ་གུང་སེང་ལེན་ཡ་ཡོད་རེད། ཨ་ནི་བསམ་ཟེར་ར་ཡ། ཨ་ནི་ད་བསམ་བློ་རྒྱ་ཆེན་པོ་བཏང་ནས་ཨ་ནི་འདི་སེམས་པ་ལྷོད་བྱས་བྱས་ཨ་འགྲོ་ཆགས་ཟེར་ར། ད་དེ་རིང་མོ་འགྲོ་ཡ་ར་སྐྱིད་པོ་ད་མི་འདུག་ད། མདང་དགོང་མཚན་ལ་གཉིད་མང་པོ་ཚད་ཟེར་ར། ངས་ད་ང་མ་བཏང་ཀ་མེད་རེད་ག་ལ་འོང་རེད། TCV་ནང་ལ་ཚུད་སོང་། བཀའ་དྲིན་ཆེན་པོ་ཡིན། ང་རང་ལ་ད་ག་ལ་འོང་རེད། མོ་ལ་ད་འདྲེ་ས་ག་ལ་འོང་རེད། ཁ་བཏགས་འགྲོ་ཡོད་རྔན་པ་སྤྲད། མོ་ལ་ག་ལ་འོང་རེད། དགའ་བསུ་ཞུ་མཁན་དེ་ཚོ་ལ་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་ད་ཁ་ཤས་ངས་པར་བརྒྱབ་ཡོད། ཁ་ཤས་པར་མ་བརྒྱབ་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ང་དཔེ་སེམས་པ་སྐྱིད་པོ་བྱུང་སོང་། ག་དུས་ན་ཅིག་ག་ལ་འོ་རེད། ཁ་ཤས་ཀྱིས་རྒྱབ་སྐྱོར་མུ་མཐུད་བྱེད་ཡོད། ཁ་ཤས་བཀའ་དྲིན་ཆེན་པོ་མང་པོ་ཡོད་ར། ང་རང་ལ་སེམས་པ་ནང་ལ་ཡ་དེ་ནས་མི་དྲན་པ་བྱེད་ཀྱི་མ་རེད་ལབ་ཡ་ར། ང་རང་ག་བ་འགྲོ་ན་ང་འདི་ལྟ་ན་དེ་སུ་དེ་ཡོད་ད། ཉེས་མེད་ཚ་བོ་འགྲོ་ཅི་ཡོད་རེད། དེ་ནི་ངས་དྲན་པ་བརྗེད་ཀྱི་མ་རེད་ར། ང་རང་བཀའ་དྲིན་ག་ལ་འོ་རེད། སོ་སོ་ལ་ཡག་པོ་བྱེད་མཁན་ཚོ་ངས་དྲན་པ་རྩ་བ་ནས་བརྗེད་ཀྱི་མ་རེད་ར། འོ་འདི་འགྲོ་རེད། ད་ང་དེ་རིང་འདི་ཞུ་སྙིང་འདོད་སོང་། ད་དེ་རིང་མོ་སྐྱེལ་ཡིན་པ། ད་དེ་རིང་མོ་ག་ཆེ་ལྷན་རྒྱས་སོ་ཡིན་པ། This emotional འགྲོ་ཆགས་ས། ང་འདི་ངུས། ཤི་མ་ཤི་ངུས་འདི་བྱེད་ཐུབ་ས་མ་རེད། ག་ལ་འོ་ན། སེམས་པ་ནང་ལ་མ་མི་སྐྱོ་བཏང་བཞག་ཡོད། ག་ཅི་ལ་ན། དངོས་གནས་ཡག་པོ་མི་འདུག་ར། དྲང་པོ་ཞུ། ཨ་ནི་སེམས་པ་ད་ཚང་མ་སྐྱོ་བོ་རེད་ད། ཕ་མ་ཁ་ཤས་ཕྲུ་གུ་ཆུང་ཆུང་སྐྱེ་མཁན་དེ་ཚང་མ་སེམས་པ་སྐྱོ་བོ་རེད་ད། ཡིན་ནའི་ཁ་ཤས་དཀའ་ངལ་ཡོད་ར། སོ་སོ་དཀའ་ངལ་ཡོད་ནི་ད་སྐྱེ་བོ་རེད། དཀའ་ངལ་མེད་ནི་སུ་སྐྱེ་གི་ར། འོ་འགྲོ་རེད། ཡང་ཁ་ཤས་དཀའ་ངལ་ག་རེ་འདུག་ལབ་ཡོད་ར་ཡ། ཁྱེད་རང་དཀའ་ངལ་ག་རེ་འདུག་ཕྲུ་གུ་གཅིག་ལས་མི་འདུག་ལྟ་ཐུབ་མི་འདུག་དཀའ་ངལ་ག་རེ་འདུག་ལབ་ཡོད་ར་ཡ། མི་སོ་སོ་སོ་དཀའ་ངལ་ལོགས་ཀ་ལོགས་ཀ་ཡོད་རེད། སོ་སོ་ཁ་ཤས་སོ་སོ་དཀའ་ངལ་མེད་ཙང་སྐྱེ་བོ་མ་རེད། སོ་སོ་ཕྲུ་གུ་ལྟ་མཁན་ཡོད་རེད། ག་རེ་ཡིན་ན་ག་རེ་ཡིན་ན་ཅིག་བྱེད་མཁན་ཡོད་རེད། ལྟ་བོ་མ་རེད། ང་རང་ག་རེ་བསམ་ང་རང་སོ་སོ་ཕྲུ་གུ་ཡག་པོ་ཆགས་ན་སོ་སོ་ཁེ་བཟང་ར་ཡ། མ་རེད། འོ་འདི་འགྲོ་དེ་སོ་ཕྲུ་གུ་འཕྲོ་བརླག་བཏང་ན་སྡུག་གྱོང་ར། ཕྲུ་གུ་འཕྲོ་བརླག་འགྲོ་ན། མི་གཅིག་འཕྲོ་བརླག་འགྲོ་བ་དང་གཅིག་པ་ར་དྲང་པོ་བཤད། འོ་འགྲོ་རེད། འདི་ང་རང་ཕྲུ་གུ་ཡང་གྱོང་པོ་ཡ་ཡ། འོ་འདི་འགྲོ་རེད། སྐད་ཆ་ཡང་ཡག་པོ་བཤད་ཤེས་ཀྱི་མེད། ཨ་ནི་ཚང་མ་ལོ་ལགས་སོ། ཨ་ནི་ད་ང་རང་གི་སོན་ཡིན་པ་ཡང་ཇི་ལི་ཐེ་ས་ར་ཆུ་ཚོད་8་པ་ལ་ཐོན་ཡིན་པ། ཁ་ཤས་སྔ་པོ་ཐོན་ལ་ས་ཡ། སྔ་པོ་ཐོན་ལ་ས་ར་ཡ། གོ་བ་པོ་སྔ་པོ་ཐོན་ལ་ས། ང་གོ་བ་པོ་ད་འགྲོ་མྱོང་མེད་ར། ང་ད་ཉི་མ་སུ་ཇཱ་སློབ་གྲྭ་ཡིན་པ། གོ་བ་པོ་འགྲོ་མྱོང་མེད། གོ་བ་པོ་དང་པོ་དང་པོ་TCV་ར་ད་གཅིག་པ་ར། གོ་བ་པོ་མཐོང་མྱོང་འགྲོ་ད། ད་གོ་བ་པོ་རྟག་པར་འགྲོ་གི་ར། ད་པོ་ཐུག་པ་འགྲོ་ཆེ་བོ་ར། ད་མོ་རང་ཡང་སྙིང་རྗེ། ད་ག་ལ་སོ་སོ་མི་ཚེ་གང་ལ་ར་ཐག་ད། ད་དེ་སོ་སོ་སློབ་སྦྱོང་ཡིན་ན་ཡང་ག་རེ་ཡིན་ན་ད་ཡག་པོ་ཆགས། ང་རང་གི་སྨོན་ལམ་རྒྱག་གི་ཡོད་ར། མོ་གྲོགས་མང་པོ་ཡོད་རེད། ཕྲུ་གུ་ཡ་ཚང་མ་ཡང་ཡག་པོ་ཆགས་པའི་རེ་བ་ཡོད་ར། ང་ཚོ་བོད་མི་རིགས་ཀྱི་ད་ལྟེ་བ་མི་གཅིག་ར་ད་ཡག་པོ་ཆགས་ན་བསམ་ནས་ངས་ད་སྨོན་ལམ་རྒྱག་ཡོད། རྟག་པར་གོང་ས་མཆོག་ད་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་ཨ་ནི་ད་སྐུ་ཚེ་ལ་བར་ཆད་མི་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ་ད་སྨོན་ལམ་རྒྱག་ཡོད་ར། ཨ་ནི་དེ་རིང་འགྲོ་ཡ་ར། ད་པན་ཀེག་ཟ་ཡིན། ཨ་མ་པན་ཀེག་ཟ་རྒྱུ་ཞིམ་པོ་དེ། ཧོ། ཨ་ལས་འདི་སློབ་གྲྭ་ལ་ག་རེ་ག་རེ་བྱས་རེད་མ་མ། ཡི་གེ་ཡག་པོ་སྦྱང་། སློབ་སྦྱོང་ཡག་པོ་སྦྱང་། ཨ་ནི་ཁ་ལག་ཡག་པོ་ཟ། ཨ་ནི་སློབ་སྦྱོང་ཡག་པོ་བྱེད། ང་ལ་ཉན་པའི་ཚང་མ་དེ་ངས་ཐུགས་རྗེ་གནང་། ཨ་མ་སྐྱག་པོ་བྱེད་ཡ། ང་ཡང་ཕ་སྐྱག་པོ་བྱེད་གོ། ད་ཚེ་ལ་སློབ་གྲྭ་འགྲོ་ཡ་ར། ཨ་ནི་སེམས་པ་སྐྱིད་པོ་འདུག་སྐྱིད་པོ་མི་འདུག་མ་མ། སྐྱིད་པོ་འདུག་ ཨ་ནི་ནི། ཨ་མ་གཡུག་ནི་སྐྱིད་པོ། ཨ་མ་འགྲོ། ཨ་མ་གཡུག་ནི་འགྲོ་ཡ་ལ་སྐྱིད་པོ་དེ། མི་འདུག་ཨ་ནི་སློབ་གྲྭ་འགྲོ་ཡ་སྐྱིད་པོ་དེ། ཨོ། ཨ་ལེ། ཨ་ནི་སློབ་གྲྭ་གྲོགས་མོ་མང་པོ་སྒྲིག་གི་ར། ཨོ། ར། ཨོ། ཨ་ནི་སློབ་སྦྱོང་ག་ཅི་རེད། སློབ་སྦྱོང་ཡག་པོ་སྦྱང་། ཨ་ལེ། ཨ་ནི་གཞན་པ་ག་རེ་བྱེད་དགོས་རེད་མ་མ། ཡི་གེ་ཡག་པོ་ཀློག་ཨ་ནི། ཁ་ལག་ཡག་པོ་ཟ། ཨ་ནི་གཞན་པ། རྔན་པ་མང་པོ་མ་ཟ། རྔན་པ་ཉུང་ཉུང་ཟ། རྔན་པ་མང་པོ་ཟ། མངར་མོ་མང་པོ་ཟ་ན་ག་ཅི་རེད། དགོང་དག་ཚེ་ལ་རྔན་པ་ཟ་ཡོད་མ་རེད། ཁ་ཙུམ་ཁ་ཙུམ། ཨ་ནི་ད་རྔན་པ་བ་སིན་ང་ཏོ་ཟ་རེད། ཨ་ནི་མངར་མོ་མང་པོ་ཟ་ན་ག་ཅི་རེད། སོ་རུལ་རེད། ཨོ་ཡ། ཨ་ནི་སྤུ་གུ་མཉམ་དུ་ག་རེ་བྱེད་དགོས་རེད། སྤུ་གུ་མཉམ་དུ་གྲོགས་མོ་མང་པོ་བྱེད་དགོས་རེད། ཨོ་ཡ་ཡ། ཡ་ཡ། ད་ཙི་ལ། ཨ་ནི་ཡག་པོ་བྱེད་དགོས་རེད་ད་ལ། ཧ། ལ། ཨ་ནི་ཨ་མ་ཉི་མ་རྟག་པར་ཐུག་ག་སླེབས་ད་ལ། གཟའ་ཉི་མ་རྟག་པར། ཧ། ད་ཙི་ཡག་པོ་བྱེད་དགོས་ར། སྤྱོད་པ་ཡག་པོ་བྱེད་དགོས་ར། རེད་མ་རེད། ཡ་ཡ། ཨ་ནི། ཨ་མ་ཧག་བྱེད་ཡིན་པས། ཧ། ཤོག་ཨ་མ་ཧག་བྱེད། ཐུགས་རྗེ་གནང་ཨ་མ། ཐུགས་རྗེ་གནང་། ད་ཁོ་རང་སྐོར་ཕུད་ཚར་ད་ཚེ་རིང་། དེ་མོ་སློབ་གྲྭ་འགྲོ། དེབ་སྤྲད། རྒྱབ་ཤ་སྤྲད། རྒྱབ་ཤ་སྤྲད་ནི་ཅི། རྒྱབ་ཤ་རྒྱབ། ད་ཚེ་ཡ་ད་ད། ད་ཚེ་ཉལ་ས་དེ་རེད་ཤག་ཉལ་ཁྲི་ད་ཁྱིམ་ཚང་། ཡག་པོ་བྱས་ནས་ཁ་བཏགས་ཡག་པོ་བྱས་ནས། ཨ་ཅེ་ད་ཚེ་ཨུ་ཐུག་ཅིག་ཧག་ཅིག་ཧག་ཅིག་ཡི་གེ་ཡག་པོ་སྦྱང་ཨ་ལབ། ཉིན་གྲངས་ཉམས་འགྲོ་རེད། ད་ཚེ་ཡི་གེ་ཡག་པོ་སྦྱང་ལ། ལ། སློབ་སྦྱོང་ཡག་པོ་བྱེད་ལ། ཨ་ནི་གཞུག་ལ་ཐུག་ག་སླེབས་ར། གཞུག་ལ་ཉེ་ར། སྐྱེབས་སུ་ཁྱེར་ནས་སླེབས་ར་ད་ཚེ་ལ། ར། ཚང་མ་བར་ལ་སྐྱེབས་སུ་ཁྱེར་ནས་སླེབས་ཀྱི་ར། ར། ད་དེ་ཨ་མ་དང་བུ་མོ་ཧ་ལམ་སོང་ད་བུ་མོ་ཨ་རི་འགྲོ་ཡོད་ཡི་རོ་ཞིག་ཨ་མ་ད་ད། ད་བུ་མོ་ནི་སྐྱེས་ཚར་ཡིན། ད་ལོག་འགྲོ་དེ་ཡོད། ང་ཚོ་ད་ཨ་ཅག་ཁོ་གཉིས་ལ་ཐུགས་རྗེ་གནང་ལབ་ཡིན། རོགས་པ་ཧང་སང་ཡག་པོ་བྱས་སོང་།